ད་དེ་རིང་ང་ཚོ་ང་ཟླ་བ་གཅིག་རྗེས་ལ་སླེབས་ནས་ཁོ་ཚོ་མཉམ་སྐད་བཤད་རེད། ད་ཁོ་ཚོ་ག་རེ་བྱེད་འདུག་མི་འདུག་ཟླ་བ་གཅིག་རིང་ལ། དེ་ལ་ངོ་མ་ཡ་ལ། ག་མོ་ཉི་མ་ལ་ར། མོ་ཚོགས་ལ་དེ་དེ་དུ་ལ་ར། གཉིས་ཀ་དུ་དེ། ཨ་མ་ཡ་ནི། ཨ་ཇི་གོ་ཨི། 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 ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ། མི་ཚང་མ་ན། ཨ་ཡི་གུ་སྦྱར་ནས་ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་སྦྱར་ནས་ཨ། ཅི་བྱས་ནས་ཅི་བྱས་ནས་ཨ་ཡི་གུ་ཨི། ཨ་ཞབས་ཀྱུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། དགེ་ལགས་དགེ་ལགས། དེ་ག་སི་གི་ཐལ་མོ་ད་ལ་མེ་ཏེ་ལི་ར་ནི་དེ་ནས་ཅི་གི་ར་མོ། སུ་གི། འདི་བཀྲ་བཟང་མ་གི་དེ་ནས། བཀྲ་བཟང་མོ། བཀྲ་ཤིས། བཀྲ་ཤིས། བཀྲ་བཟང་མ། བཀྲ་ཤིས་བཀྲ་བཟང་མ་ལ་ནས་ག་འདྲ་དེ། ཕ་གི་དེ་ར། མེ་ཏེ་རི་ར་མེ་མེ་ཏེ་རི་ར་ནི་ལི་དེ། དེ་ནས་དེ་དུ་ལ་ར་ནི་གུ་དེ་དུ་ལ་ར་བྲོ། ཁ་ནས་ཏུག་རི་བཏང་རེད། དང་པོ་ཚོགས་ལ་ཡ་དང་པོ་ཨ་ཅོ་བྲོ་ལ་འདང་ཞིག་དུ་ལ་ར་ཅེ་ལ་ཅེ་ལ་ནི་གུ་དེ་དེ་ནས་གུ་ཡི་ད། ཁྱེད་ཚོ་སྔ་དྲོ་ནས་གཞས་ག་རེ་སྦྱངས་ཡིན། གཞས་ཡག་པོ་ཅིག་སྦྱངས་ཡོད། ཡ་ཅང་མ་ཤེས་སོང་བཏང་དང་པོ། ཁྱེད་ཀྱིས་ད་ཁ་ལ་བཏང་ཡིན་དོ། ཡ་ལངས་བཏང་ཡིན། གློག་པར་དུ་མཐོང་གི་མི་འདུག་ཏིས་ཏིས་ཏིས་ཡ། ཡ་དཔེ་ཡག་པོ་བཏང་སྟེ། ད་དུང་དཔེ་ཡག་པོ་ཆགས་འདུག་མོ་ཡག་པོ་ཆགས་འདུག་གོ་ལ་མ་འདི་ཚོ་དྲག་འདུག་མང་ཆེ་དྲག་ཞིག་ད་ཁྱེད་ཡང་མ་དྲག་སོང་། མོ་སྟོང་པ་དཔེ་གཙང་མ་ཆགས་འདུག་ཨ་མ་དཀོན་མཆོག་གསུམ་དུས་ནས་ཡར་སླེབས་འདུག་དེ་ཆ་ཚང་གས་ནས་ཅིག་ཅིག་ནས་ད་ཁྱེད་རང་སྙིང་ཆུང་དང་སྟོང་པ་དེ་གཙང་མ་ཆགས། སྙིང་ཆུང་མཐོང་གི་མི་དེ་གོ་མ་དྲག་ཤག་ཁྱེད་རང་མང་ཆེ་སྤུ་དུ་ཆ་ཚང་གཙང་མ་ཆགས་འདུག་གཙང་མ་དེ་འདེ་བར་གོ་སོང་། ད་ཁྱེད་གཟབ་གཟབ་བྱས། ད་མ་ཆུང་ཆུང་བཟོས་སོང་། དེ་ནི་མང་བཟོ་རུ་ད། ཁྱེད་ཚོ་འཛིན་གྲྭ་འཛིན་གྲྭ་ག་ཚོད་རེད་མི། བདུན་འདུག་བདུན། སུ་སུ་རེད། རྣམ་དག་བཟང་མོ། རྣམ་དག་ལྷ་མོ་གཉིས། བཀྲ་ཤིས་ལྕགས་ཟུར་མ། ཡེ་ཤེས་པད་མ། ཡེ་ཤེས་པད་མ། བཀྲ་ཤིས་ལྕགས་ཟུར་མ། ཨ་ད་ཁོང་ཚོ་གསར་པ་བཞི། རྒན་པ་དེ་ཁྱེད་ཁོང་ཚོ་མཉམ་ལེན་ས་མ་ར། རྒན་པ་དེ་མ་རེད་ར། ཨ་ཅག་རིང་པོ་དེ། ཨ་ཅག་རིང་པོ་དེ་ཁྱེད་ཚོ་མཉམ་རེད། ཨ་ལྷ་དབང་གི་དགེ་ཕྲུག་དེ། ཁོང་ཚོ་མཉམ་རེད་ཨིན་ཇི། ཨ་ཁོང་མོ་ད་ཡག་པོ་འདུག་ལ་མ་རེད། ཨོ་ཡག་པོ་ཡིན་ལེ་ད་ངས་མ་རེད། ཁྱེད་ཚོ་ཕེལ་ལེ་རོ། ཁྱེད་རང་ཚོ་ཕེལ་ཆགས་ཡོད་ད། ཁོང་ཚོ་ཡ་བསྡད་ཡོང་གི་རེད། ད་ནི་ཡག་པོ་མ་སྦྱངས་ན། ག་རེ་ཤེས་སོང་ཡ། ཨིན་ཇི་ནང་ག་རེ་ག་རེ་ཤེས་སོང་ལབ་ད། ཨིན་ཇི་ནང་ག་རེ་ག་རེ་ཤེས་སོང་། ཨིན་ཇི་ང་ཚོ་ངོ་ལ་ཡོད་རེད། བོད་ཀྱི་ང་ཚོ་རང་མགྱོགས་ལ་ད་ཡ། གཅིག་གཉིས་གསུམ། ཨིན་ཇི་ནང་ག་རེ་ག་རེ་ཤེས་སོང་། གཉིས་ཀ་ཡིན་ད། ཡག་པོ་བྱེད་ལ་དེ་ནས་མ་བྱེད། How old are you? I am years old. Are you? How old are you ལ་ཡིན་གྱི་རེད་ད་རེད། How old are you? རེད། དེ་ནས་ང་ལོ་དེ་གམ་རེད་ལབ་ན། I am 6 years old. ཨ་མ་མ་མ། དེ་ནས་ཁྱེད་མིང་ག་རེ་ལབ་ན། ལབ་ན། My name is. མ་མ་ཁྱེད་དང་པོ་སྐད་ཆ་དྲིས་ན་ཕ། དང་པོ་ཁྱེད་རང་གི་མིང་ག་རེ་ལབ་ན་ཨིན་ཇི་ཐོག་ནས་ག་ནས་དྲིས་རེད། What is your name? What is your name? What is your name? ཉན་ས། My name is M O A. ཨ། M O A. T E R. Mother. Mother. ལྐུགས་པ་ཁྱེད་གཉིས་མ་དར་ཡང་ཤེས་ཀྱི་མི་འདུག་ད། ཤེས་ཀྱི་མི་འདུག་ད། ཁྱེད་རང་གཉིས་ཁ་ལག་ཟ་འགྲོ། རྗེས་ལ་ཐུག་གོ་ལོ། ཨོ་ཁེ། བའི་བའི། བའི་བའི་ཡག་པོ་བྱིན་ལབ། བའི་བའི་ཡག་པོ་བྱིན་ལབ་ད་ནི། བའི་བའི། མ་དེ་ནས་བའི་བའི་ལབ་ཡ། ཡག་པོ་བྱིན་དེ་ནས་བའི་བའི་ལབ། བའི་བའི། མཐོང་ཡོང་ཁོ་རང་མི་འདུག་བའི་བའི། ཨ་མེ་ཡ། ཡ་ཁ་ལག་ཟ་འགྲོ་དང་པོ།